མ་ཎི་ཡིག་དྲུག་དེ་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཅིག་ཡག་པོ་ཅིག་དཔྱིས་ཕྱིན་པ་ཅིག་ཤེས་པ་ལ། ས་ལམ་གྱི་རྣམ་གཞག་དེ་གི་དེ་དང་བདེན་བཞི་གི་འགྲོ་སྟངས་དེ་གི་དེ་ཅིག་བློ་ལ་ཡག་པོ་ཅིག་ངེས་བསྡད་ཡོད་པ་ཡིན་ན། ལམ་སང་བརྡ་བསྟན་པ་ཙམ་གྱིས་ཨ་ནི་འོ་ད་དེ་ག་རང་རེད་ཤག་བསམ་པ་ཅིག་གིས་ཚང་མ་བློ་མིག་འོག་ཏུ་ཆུད་ཐུབ་ཡ་ཅིག་གིས་ཧོབ་ཏེ་ཁ་ལ་ཡ་ཤར་ཡོང་ཡ་ཅིག་གིས་འོ་དེ་འདྲས་ཅིག་རེད་བསྡད་འདུག་བ། ད་དེ་འདྲས་ཡིན་ཙང་ཅིག་མང་ཚོགས་ཚོའི་ངོས་ནས་ཡིན་ན་ཡང་ནང་པ་ཅིག་གི་ངོས་ནས་དངོས་གནས་ཅིག་ནང་པའི་ཆོས་ལ་ཡ་གཞུང་ཆེན་པོ་ལ་ཡ་སློབ་སྦྱོང་བྱེད་ཟེར་ཡ་དེ་ཏན་ཏན་གལ་ཆེན་ཏན་ཏན་རེད། ད་དེ་འདྲ་བ་གི་བདེན་པ་གཉིས་ཀྱི་རྣམ་གཞག་དེ་རྒྱལ་བ་ཡིད་བཞིན་ནོར་བུས་ནམ་རྒྱུན་ག་རེ་བཀའ་གནང་གི་ཡོད་རེད་ཞུས་པ་ཡིན་ན། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་ཤིང་། བདེན་བཞིའི་འཁོར་བ་འགྱུར་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ནས་པཎ་གྲུབ་17གྱི་གསོལ་འདེབས་ཀྱི་བར་དེའི་ཚིགས་བཅད་ནང་ལ་ཡང་ཡོད་པ་ནང་བཞིན་བྱས་ཀྱི། བདེན་བཞི་གི་སྒྲོམ་དེ་ག་ནས་བླངས་པ་རེད་ཟེར་ན། བདེན་པ་གཉིས་ཀྱི་སྒྲོམ་གཞི་ནས་བླངས་པ་ཡིན་པ་རེད། ཀུན་རྫོབ་ཐབས་ཀྱི་ཆ་གཅིག་དང་ཀུན་རྫོབ་སྣང་ཚུལ་གྱི་ཆ་གཅིག་དང་། དོན་དམ་གནས་ལུགས་ཀྱི་ཆ་གཅིག་འོ་ད་ཡང་མེད་ན་ཐབས་ཀྱི་ཉམས་ལེན་གྱི་ཆ་གཅིག་དང་ཤེས་རབ་ཀྱི་ཉམས་ལེན་གྱི་ཆ་གཅིག་འོ་དེ་འདྲའི་གཅིག་གི་སྒྲོམ་གཞི་གཅིག་ལ་བརྟེན་ནས་བདེན་པ་བཞི་གི་འགྱུར་ལྡོག་གི་རིམ་པ་དེ་གི་དེ་ད་བསྟན་པ་ཡིན་པ་རེད། ད་དེ་ཡིན་དུས་མ་ཎི་ཟེར་ཡ་དེ་གི་ཐབས་ཀྱི་ཉམས་ལེན་གྱི་ཆ། ཀུན་རྫོབ་སྣང་ཚུལ་གྱི་ཆ་དེ། པདྨ་ཟེར་ཡ་དེ་གི་ཨ་ནི་དོན་དམ་གནས་ལུགས་ཀྱི་ཆ། ཤེས་རབ་ཀྱི་ཉམས་ལེན་གྱི་ཆ། འོ་དེ་གི་ད་བདེན་པ་གཉིས་ཀྱི་རྣམ་གཞག་དེ་དེའི་ནང་དུ་གསལ་པོ་བྱས་ནས་ཡོད་བསྡད་ཅིག་འོ་འདུག་སེ་ཡིན་པ་རེད། ནོར་བུ་གི་ད་མིང་ཅིག་རེད་བ། དེ་ཡིན་ཙང་ཅིག་འཇིག་རྟེན་གྱི་ཁམས་ལ་ཡ་གཟུགས་ཀྱི་བཀོད་པ་མང་པོ་ཡོད་པའི་ནང་ནས་གཟུགས་ཀྱི་བཀོད་པ་ཕྱོགས་གཅིག་གི་ཆ་ད་རིན་ཐང་ཆེ་བའི་ཆ་འོ་དེ་འདྲའི་ཅིག་ལ་ནོར་བུ་ཞེས་པའི་ཐ་སྙད་ཅིག་བཏགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཐབས་ཀྱི་ཆ་གཟུགས་སྐུ་སྒྲུབ་བྱེད་ཀྱི་ཆ་འོ་དེ་འདྲའི་ཅིག་ལ་ཡ་མ་ཎིའི་ཐ་སྙད་བྱས་པ་དེ་གོ་ཏག་ཏག་ཅིག་འགྲོ་གི་འདུག་བ། འོ་ད་དེ་ནས་པདྨ་ཟེར་ཡ་དེ། སྤྱིར་བཏང་འགྲེང་བུ་དེ་མེད་པ་རེད་བ། པདྨ་ཟེར་དེ་རེད་བ། པདྨ། འོ་པདྨ་ཟེར་དེ་མེ་ཏོག་ཅིག་གི་མིང་རེད་བ། ཁོ་འདམ་ལས་སྐྱེས་ཀྱང་འདམ་གྱི་དྲི་མས་མ་གོས་པ། འོ་དེ་འདྲའི་ཅིག་གི་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད་དེ་རང་བཞིན་གྱི་དྲི་མས་དག་དག་པ། གཞི་ཀུན་རྫོབ་པའི་ཆོས་གང་དང་གང་ཡིན་ན་ཡང་དེའི་སྟེང་གི་ཆོས་ཉིད་དེ་རང་བཞིན་གྱི་དྲི་མས་གོས་པ་མེད་པ། རང་བཞིན་གྱི་དྲི་མས་དག་དག་པ། འོ་དེ་འདྲའི་ཅིག་གི་ཡིན་དུས་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་གྱིས་མ་གོས་པ་ཟེར་ཡ་དེ་དང་ཁོ་ཏག་ཏག་ཅིག་ཡང་ཆོས་མཐུན་སྦྱར་ཡ་ཡོད་བསྡད་པ་དེ་གིས་ཡུལ་སྟོང་པ་ཉིད་མཚོན་གྱི་ཡོད་པ། མ་ཎི་ཟེར་ཡ་དེ་གིས་ཐབས་བྱང་ཆུབ་ཀྱི་སེམས་དེ་ཚོ་མཚོན་གྱི་ཡོད་པ། འོ་པདྨ་ཟེར་ཡ་དེ་གིས་ཡུལ་སྟོང་པ་ཉིད་དང་དེ་རྟོགས་པའི་ཡུལ་ཅན་ཨེ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་མཚོན་གྱི་ཡོད་པ། འོ་ད་དེ་འདྲའི་ཅིག་གི་ཐབས་ཤེས་ཀྱི་ཉམས་ལེན་གཉིས་པོ་དེ་ད། ད་གིན་གོང་དུ་ཞུ་ཡག་གི་ས་བཅུ་གི་ལམ་ལྔ་གི་རིམ་པ་དེ་བགྲོད་པའི་སྐབས་ལ་ཡང་ཉམས་ལེན་སྙིང་པོ་བྱེད་ཡག་ག་རེ་རེད། འོ་ཐབས་ཤེས་ཀྱི་ཉམས་ལེན་གཉིས་དེ་རེད། བྱང་ཆུབ་སེམས་ཀྱི་ཉམས་ལེན། སྟོང་ཉིད་རྟོགས་པའི་ཡེ་ཤེས། འོ་དེ་གཉིས་གཉིས་ཉམས་ལེན་གྱི་སྙིང་པོ་བྱེད་ཡག་ཡིན་པ་གཅིག་ད་མ་ཎི་པདྨ་ཟེར་ཡག་དེ་བསྟན་གྱི་ཡོད་ཡིན་པ་རེད། ད་པདྨ་ཟེར་དེར་འགྲེང་བུ་བརྒྱབ་པ་དེ་དེ་འབོད་པའི་ཚིག་ཡིན་པ་རེད། ད་ལྷ་ལ་ཡ་རེ་འདུན་ཞུས་པ། ད་ང་ལ་ཡ་ཐབས་ཤེས་ཀྱི་ཉམས་ལེན་འདི་འདྲ་ཅིག་རྟོགས་པ་རྒྱུད་ལ་སྐྱེ་བའི་གི་བྱིན་རླབས་གནང་རོགས་གནང་ཟེར་ཏེ་གསོལ་བ་བཏབ་པ་དང་རེ་འདུན་ཞུས་པའི་གི་ཨ་ནི་འབོད་པའི་ཚིག་ཡིན། འགྲེང་བུ་དེ་མ་འགྲེང་བུ་མེ་ཟེར་ཡ་གི་འགྲེང་བུ་དེ་འབོད་པའི་ཚིག་ཡིན། ད་འོ་ན་དེ་འདྲ་བ་དེ་ཨ་ནི་འབོད་པའི་གི་ཨ་ནི་དགོས་པ་ག་རེ་རེད་ཟེར་ན། གཞི་འཁོར་བ་ལ་འཁོར་བའི་ཨ་ནི་ད་གིན་གོང་དུ་ཞུས་བསྡད་ཡ་གི་འཁོར་བས་བསྡུས་པའི་ལུས་ངག་ཡིད་གསུམ་པོ་དེ། ཨོཾ་ཟེར་ཡ་དེ་ལ་ཡ་ཆ་ཤས་ཕྱེ་སོང་ན་ཨཱཿཨུ་མ་གསུམ། ཨོ་གཞི་ཡི་ལུས་ངག་ཡིད་གསུམ། གཞི་ཡི་ལུས་ངག་ཡིད་གསུམ་འཁོར་བས་བསྡུས་པའི་ཆོས་འདི། ལམ་ཐབས་ཤེས་གཉིས་ཀྱི་ཉམས་ལེན་གྱི་གནད་གཅིག་ལ་བརྟེན་ནས། རིམ་པས་རིམ་པས་འཁོར་བའི་རྩ་བ་ཨེ་ནི་བདག་འཛིན་དང་དེའི་ས་བོན་དང་བག་ཆགས་དང་བཅས་པ་རིམ་པས་རིམ་པས་མར་གྲོལ་ནས། ཨ་ནི་སྐུ་ཐུགས་ངོ་བོ་དབྱེར་མེད་ཀྱི་སྤྱན་རས་གཟིགས་ཀྱི་གོ་འཕང་། ད་ཨོཾ་ཟེར་ཡ་དེ་གཞི་ཡི་སྐབས་ཀྱི་ལུས་ངག་ཡིད་གསུམ། ལམ་གྱི་སྐབས་ཀྱི་སྐུ་གསུང་ཐུགས་གསུམ། འབྲས་བུ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ། ཨོ་དེ་ཚོ་གང་ག་དེ་ནང་བསྟན་གྱི་ཡོད་པ་བྱས། ཨོ་ད་ལམ་གྱི་རྣལ་འབྱོར། མཚན་བཅས་ཀྱི་རྣལ་འབྱོར་དང་མཚན་མེད་ཀྱི་རྣལ་འབྱོར་དེ་འདྲའི་གཅིག་གི་ཉམས་ལེན་གཅིག་གི་གནས་སྐབས་ཀྱི་ད་ཡང་དེ་ལ་བཏགས་པ་གཅིག་གི་སྐུ་གསུང་ཐུགས་གསུམ་གཅིག་ཡོང་གི་རེད་བ། ཨོ་ད་དེ་ནས་དེ་རིམ་པས་བསྒོམས་པའི་ཐབས་ཤེས་ཀྱི་ཉམས་ལེན་གྱི་རྩལ་བཏོན་ནས་ཡར་འདུག་སེ་ཡར་འགྲོ་ནས་མཐར་སྤྱན་རས་གཟིགས་ཀྱི་གོ་འཕང་མངོན་དུ་བྱས་པའི་སྐབས་ལ་ཡང་ཨ་ནི་ཐོབ་བྱའི་འབྲས་བུ་ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གཅིག་ཡོང་གི་རེད་བ། ཨོ་དེ་ཨོཾ་ཟེར་མཁན་དེ་ལ་ཨཱཿཨུ་མ་གསུམ་གཅིག་ཏུ་ཚོགས་ཡ་དེ་ཨ་ནི་འབྲས་བུ་སྐུ་གསུང་ཐུགས་གསུམ་ངོ་བོ་དབྱེར་མེད། ཨོ་འདུག་སེ་བྱས་ནས་ད་མཚོན་པ་གཅིག་ཨོ་འདུག་སེ་ཡིན་པ་རེད། ད་དེ་འདྲའི་གི་སྐུ་གསུང་ཐུགས་གསུམ་ངོ་བོ་དབྱེར་མེད་དུ་འགྱུར་ཡག་གི་ལམ་ཐབས་ཤེས་གཉིས་ཟུང་འབྲེལ་གྱི་ཉམས་ལེན་གཅིག་གི་སྟོབས་ཀྱིས་ཨ་ནི། མ་འོངས་པ་ལ་ཡང་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་ཡོང་དུས། ག་འདྲ་ཅིག་གི་གོ་འཕང་མངོན་དུ་བྱས་པ་རེད་ཟེར་ཡོང་དུས། ད་ལྟའི་ང་རང་ཚོའི་གི་ཤེས་རྒྱུད་ཉོན་མོངས་དུག་ལྔའི་གཞན་དབང་དུ་ཡོད་དེ་ངས་ཤེས་རྒྱུད་ཉོན་མོངས་པ་ལྔ་པོ་དེ་རང་རང་གི་སྒྲིབ་པའི་མི་མཐུན་ཕྱོགས་དེ་ག་དེ་ཚང་མ་ལོ། དེ་དང་དེ་གནས་ལུགས་མཐོང་བའི་ཡེ་ཤེས་ཀྱིས་ད་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱིས་གཉེན་པོ་བྱས་པའི་སྒོ་ནས་རིམ་པ་བཞིན་དུ་སྒྲིབ་པ་ཉོན་མོངས་པ་ལྔ་ལ་སོགས་པའི་འོ་ད་དེ་ག་དེ་མར་ཅིག་དག་པའི་དག་ཆ་གཅིག་ལ་ཨ་ནི་རྒྱལ་བའི་ཡེ་ཤེས་ལྔ་ཟེར་ཡ་ཅིག་ཡོང་གི་འདུག་བ། ཡེ་ཤེས་ལྔ། མེ་ལོང་ཡེ་ཤེས། ཆོས་དབྱིངས་ཡེ་ཤེས། ཨ་ནི་དེ་རེད། ད་མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས་ཟེར་ནས་འོ་ཡེ་ཤེས་ལྔ། འོ་ད་ཡེ་ཤེས་ལྔ་དེ་མངོན་དུ་བྱེད་ཐུབ་ཡ་ཅིག་འོ་དེ་འདྲའི་ཅིག་ལ་དོན་དག་ལ་འབྲས་བུ་དེ་འདྲའི་ཅིག་ཡོང་གི་རེད་ད་ཞེས་པའི་མཚོན་བྱེད་ལ་ཨ་ནི་པདྨའི་ཧཱུྃ་ཞེས་པའི་ཧཱུྃ་དེ་བསྟན་པ་ཡིན་པ་རེད། ཧཱུྃ་དེ་ལ་ཡང་ཡི་གེ་དུམ་བུ་སྡེ་ཚན་ལྔ་ཡོད་ཡིན་པ་རེད། འོ་ཧཱུྃ་གི་ཡི་གེ་དེ་ལ་དུམ་བུ་སྡེ་ཚན་ལྔ་ཡོད་པ་དེ་གི་ཨ་ནི་ཆོས་དབྱིངས་ཡེ་ཤེས། མེ་ལོང་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས། འོ་འདུག་བྱས་ནས་ལྔ་པོ་དེ་མཚོན་གྱི་ཡོད་ཡིན་པ་རེད། དེ་འདྲ་བ་དེ་སྒྲིབ་པའི་གང་སྤངས་པའི་ཨ་ནི་ཡེ་ཤེས་ལྔ་རེད་ཟེར་ན། ཉོན་མོངས་པ་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་སེར་སྣ་དང་བཅས་པ་ལྔ། ཨ་ནི་ས་བོན་དང་བག་ཆགས་དང་བཅས་པ་སྤངས་པའི་ཨ་ནི་ཡེ་ཤེས་ལྔ་ཡི་བདག་ཉིད་ཅན་གོ་འཕང་མངོན་དུ་བྱེད་ཀྱི་རེད་ཟེར་ཡ་ཅིག་དང་། ཡང་མིན་ན་རྒྱལ་བ་རིགས་ལྔ་གི་གོ་འཕང་མངོན་དུ་བྱེད་ཀྱི་རེད་ཟེར་ཡ་ཅིག་འོ་འདུག་སེ་བྱས་ཏེ་ད་གཞི་ལམ་འབྲས་གསུམ་དེ་ཡང་བདེན་པ་གཉིས་ཀྱི་སྒྲོམ་གཞི་ནས། ཐབས་ཤེས་གཉིས་ཀྱི་སྒྲོམ་གཞི་ནས་འོ་འདུག་སེ་བྱས་ད་མཚོན་གྱི་ཡོད་བསྡད་པ་ཅིག་དེ་འདྲ་ཡིན་པ་འདྲ། ཅིག་ད་ཅིག་གོ་བ་རུ་ཅིག་ད་ཚོད་དཔག་རུ་ཅིག་ཐུབ་ཡོང་དུས། འོ་ད་ཉམས་ལེན་བྱེད་ཡག་གི་སྙིང་པོ། ཅིག་སྔགས་བསགས་པའི་སྐབས་ཀྱི་ཉམས་ལེན་གྱི་སྙིང་པོ། ལྷ་སྒོམ་པའི་སྐབས་ཀྱི་ཉམས་ལེན་གྱི་སྙིང་པོ། འགྲོ་འདུག་སྤྱོད་ལམ་གང་གི་སྐབས་ལ་ཡིན་ནའི་ཉམས་ལེན་གྱི་སྙིང་པོ་དེ། འོ་བྱང་ཆུབ་ཀྱི་སེམས། ཐབས་བྱང་ཆུབ་ཀྱི་སེམས། ཤེས་རབ་སྟོང་པ་ཉིད། འོ་ཡང་མིན་ན་མ་ཎི་ཟེར་ཡག་གི་ཐབས་ཀྱི་ཉམས་ལེན་བྱང་ཆུབ་ཀྱི་སེམས། པདྨ་ཟེར་ཡག་གི་ཤེས་རབ་ཀྱི་ཉམས་ལེན་སྟོང་ཉིད་རྟོགས་པའི་ཤེས་རབ། ད་དེ་གཉིས་གཉིས་ཀྱི་ཉམས་ལེན་དེ་དུས་རྒྱུན་ལྡན་ནས་བྱེད་དགོས་ཀྱི་འདུག་བ་བསམ་པ་ཅིག་གིས་སོ་སོའི་ཉམས་ལེན་གྱི་སྙིང་པོའི་གནད་དེ་ཤེས་ཐུབ་ཡ་གཅིག་དང་། དེ་ནས་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ལྟའི་ད་གིན་ཚིགས་བཅད་ངས་ལུང་འདྲེན་ཞུས་པ་དེའི་ནང་ལ། བདེན་བཞིའི་འཁོར་བ་འབྱུང་ལྡོག་ཇི་བཞིན་ཉིད། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། ཨོ་ད་འཛམ་བུ་གླིང་ལ་སྟོན་པ་མང་པོ་ཞེ་དྲག་བྱུང་ཡོད་རེད། སྟོན་པ་ཚང་མ་ལོག་གི་དངོས་གནས་དྲང་གནས་སེམས་ཅན་མང་པོ་ལ་ཕན་ཐོགས་ཆེན་པོ་གནང་ཡོད་རེད། ད་སེམས་ཅན་མང་པོ་ལ་ཕན་ཐོགས་བྱས་པའི་སྟོན་པ་མང་པོའི་དཀྱིལ་ནས་ད་ང་རང་ནང་པ་ཅིག་ཡིན་པའི་ཆ་ནས། ཨོ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་སྟོན་པ་གཞན་ལས་ཁྱད་པར་དུ་འཕགས་པའི་འཕགས་ཆོས་དེ་ཡང་ཐབས་བྱང་ཆུབ་སྙིང་རྗེ་ཆེན་པོའི་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན། ཨོ་ཤེས་རབ་སྟོང་པ་ཉིད་ཀྱི་ཉམས་ལེན་དེའི་སྐོར་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་ནས་གསུངས་པ་མ་གཏོགས་གཅིག་གིས་ཨོ་གཞན་སྟོན་པ་གཞན་དག་གང་གིས་ཀྱང་ཨ་ནི་རང་དབང་གི་སྒོ་ནས་ད་གསུངས་མེད་བསྡད་པ་ཅིག་ཨོ་རང་དབང་གི་སྒོ་ནས་རྟེན་འབྱུང་རང་དབང་གི་སྒོ་ནས་འདོན་པ་ཟེར་ཡ་དེ་སུ་གང་གིས་བྱུང་མྱོང་མེད་བསྡད་པ་ཅིག་ཨོ་དེ་ཡིན་དུས། ད་སྟོན་པ་དེ་གཞན་ལས་ཁྱད་པར་དུ་འཕགས་པའི་འཕགས་ཆོས་ཡིན་པ་ཅིག་ཧ་གོ་ཐུབ་ཡ་ཅིག་ད་དེ་ནས་ཆོས་དཀོན་མཆོག་ཟེར་ཡ་གི་ཆོས་དེ་ཡང་དངོས་གནས་དྲང་གནས་ངས་དེ་འདྲའི་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་དང་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་ཉམས་ལེན་དེ་བྱས་ནས་རང་གཅེས་འཛིན་འབུར་འཇོམས་དུ་བཏང་། བདག་ཏུ་འཛིན་པའི་བདག་འཛིན་འབུར་འཇོམས་དུ་བཏང་། སྲིད་ཞིའི་མཐའ་ལ་མི་གནས་པ་ཅིག་ང་དངོས་གནས་ཅིག་ཡོང་ཡ་ཅིག་རེད་ཤག་བསམ་པ་ཅིག་གི་དངོས་གནས་ཅིག་ཆོས་དཀོན་མཆོག་སྐྱབས་དངོས་ཀྱི་ཚོར་བ་ཅིག་སླེབས་ཐུབ་ཡ་ཅིག་དེ་འདྲའི་ཅིག་བྱུང་བའི་སྐབས་ལ། ཨོ་ད་ཅིག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་མཚོན་པའི་རྒྱ་གར་གྱི་པཎ་གྲུབ། བོད་གངས་ཅན་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ། ད་ལྟ་ང་རང་ཚོ་ལ་དངོས་སུ་ཅིག་གདམས་ངག་མཚང་ཐོག་ཏུ་མར་འདོམས་པར་མཛད་མཁན་གྱི་ཨ་ནི་སྐྱབས་མགོན་ཐམས་ཅད་མཁྱེན་པ། ཨོ་ད་རྒྱལ་བ་ཡིད་བཞིན་ནོར་བུ་དེ་གས་དེ་ད་དངོས་གནས་དྲང་གནས་ཀྱི་ལམ་སྟོན་གཞན་དང་མི་འདྲ་བ་ཅིག་གི་ཅིག་ད་དགེ་རྒན་བཟང་པོ་ཅིག་རེད་ཤག་འདུག་བསམ་པ་ཅིག་གི་ཨ་ནི་ཅིག་ཐུན་མོང་མ་ཡིན་པའི་དགེ་འདུན་ལ་བརྟེན་པའི་དད་པ་ཅིག་སྐྱེ་བསྡད་ཡ་ཅིག་ཨོ་ད་ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན་ཟེར་ཡ་དེ་ད་ག་ཚོད་ལམ་དང་ལུགས་སྲོལ་མ་ཡིན་པ་ཅིག་གི་ཨོ་དེ་འདྲ་ཅིག་ཡོང་ཐུབ་ཡ་ཅིག་ཏན་ཏན་རེད་འདུག་བ། ཨ་ནི་ལྷག་དོན་ང་རང་ཚོ་གི་ད་དུས་རབས་འདིའི་ཐོག་དེ་ལ་ཡ་བོད་གངས་ཅན་གྱི་ལྗོངས་ལ་ཡ་ཅིག་འཕགས་པ་སྤྱན་རས་གཟིགས་དེ་གཞན་དང་མི་འདྲ་བ་ཅིག་གི་བོད་གངས་ཅན་ལྗོངས་ཀྱི་གདུལ་ཞིང་ཡིན་པ་དེ་བཀའ་འགྱུར་ནང་ལ་གསལ་པོ་ཞེ་དྲག་ཡོད་རེད། བདག་ཁ་བ་ཅན་གྱི་ཕ་མ་ལྟ་བུར་གྱུར་ཅིག་ཟེར་འོ་དེ་འདྲ་གསུངས་ཡོད་རེད། འཕགས་པ་སྤྱན་རས་གཟིགས་རང་གིས་དམ་བཅས་ནས་ད་ང་ཁ་བ་ཅན་གྱི་བོད་གངས་ཅན་གྱི་ལྗོངས་དེ་ལ་ཁ་བ་ཅན་ཟེར་ན་བོད་གངས་ཅན་ལྗོངས་གཅིག་པོ་ལ་དེ་བརྩི་གི་ཨེ་ཡོད་མེད་མི་ཤེས། ད་གང་ལྟར་ཁ་བའི་ལྗོངས་ཀྱི་སྲིད་པའི་གནས་ལ་ཡ་འཁོད་བསྡད་པའི་སྲོག་ཆགས་མང་པོ་ཅིག་གིས་ཕ་མའི་ཚོད་དེ་ཨེ་ནི་ང་ཨེ་ནི་ཡོང་བ་ཤོག་དེའི་འདྲེན་པ་དེ་ང་ཡོང་བ་ཤོག་ཟེར་ནས་དེ་འདྲ་ཟེར་ནས་ཐུགས་བསྐྱེད་དམ་བཅའ་གནང་བཞག་པ་ཅིག་ཏན་ཏན་རེད། གནང་བ་གཞིར་བཟུང་གིས་ད་ལྟའི་དུས་ཚོད་དེ་ལ་ཡ་ཨེ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་ང་རང་ཚོ་གི་རྩ་བའི་བླ་མ་ལ་འདུག་སེ་ཅིག་ཕེབས་རྗེས་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་འདྲ་པོ་ཅིག་འདུག་སེ་ཅིག་ང་རང་ཚོས་མཇལ་རྒྱུ་བྱུང་། གསུང་ཐོས་རྒྱུ་བྱུང་། ཨེ་ནི་དེ་ལ་བརྟེན་ནས་ད་བཟླས་བརྗོད་མང་པོའི་དཀྱིལ་ནས་བླ་མའི་རྣལ་འབྱོར་དང་འབྲེལ་བའི་བཟླས་བརྗོད་དེ་བྱིན་རླབས་མཆོག་གི་བྱིན་རླབས་ཐམས་ཅད་ཀྱི་ནང་ནས་མཆོག་གེགས་སེལ་བོགས་འདོན་གྱི་མཆོག་བར་ཆད་སེལ་བའི་མཆོག་དེ་འདྲས་ཡིན་པ་དེ་ད་རྒྱ་གར་གྱི་པཎ་གྲུབ་དང་མང་པོ་ཅིག་གི་ལུང་དང་དེ་འདྲས་ད་མཐའ་ཡས་པ་ཅིག་ཡོད་རེད། དེ་འདྲས་ཅིག་ཡིན་དུས་ང་རང་ཚོ་དེ་འདྲས་ཅིག་དང་འབྲེལ་བའི་ཐོག་ནས་ཨ་ནི་བླ་མའི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་ཨ་ནི་འདུག་ཅིག་གསོལ་འདེབས་མ་ཎི་ཡིག་དྲུག་གི་ཉམས་ལེན་ཅིག་བྱེད་རྒྱུ་བྱུང་བ་དེ་ད་དཔེ་མི་སྲིད་པའི་ཕན་ཡོན་ཆེན་པོ། ཨ་ནི་བྱིན་རླབས་འཇུག་པའི་སྒོ། ཨ་ནི་ཅིག་བག་ཆགས་འཇོག་པའི་སྒོ། འོ་ད་ཅིག་རང་རྒྱུད་ཀྱི་རྟོགས་པའི་ཡོན་ཏན་སྐྱེ་བའི་སྒོ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡ་ཅིག་ཡིན་པ་རེད། དེ་ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་བླ་མའི་རྣམ་པར་བསྟན་བསྡད་པ། ཨ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་རང་གིས་ལྗགས་རྩོམ་མཛད་བཞག་པ་འདི་ང་རང་ཚོ་འདུག་ཟིན་དོན་འདི་ང་རང་ཚོ་གི་མི་ཚེ་འདི་གི་ད་གོ་སྐལ་ཐུན་མོང་མ་ཡིན་པ་ཅིག་རེད་བ། འོ་དེ་འདྲའི་ཅིག་དྲན་པའི་ཐོག་ནས་ཨ་ནི་གསོལ་འདེབས་འདི་ཞུ་གི་དེ། ཞེས་བཟླས་དམིགས་དང་འབྲེལ་བའི་ཡིག་དྲུག་ཨོཾ་མ་ཎི་པདྨེ་ཧཱུྃ་ཅི་ནུས་བཟླ། བླ་མ་རྗེ་བཙུན་སྤྱན་རས་གཟིགས། ཁྱེད་ལ་རེ་ས་གཞན་མེད་པས། ཁྱེད་ལས་རེ་ས་གཞན་མེད་པས། འདི་ནས་བྱང་ཆུབ་མ་ཐོབ་བར། བརྩེ་ཆེན་ཐུགས་ཀྱིས་རྗེས་བཟུང་མཛོད། དེ་ལྟར་སྙིང་ནས་གསོལ་བཏབ་མཐུས། བླ་མ་འོད་ཞུ་རང་ལ་ཐིམ། གསང་གསུམ་རྡོ་རྗེའི་བྱིན་རྒྱ་ཡིས། སྒོ་གསུམ་བྱིན་གྱིས་བརླབས་པར་གྱུར། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག། ཅེས་པ་འདི་ཡང་རྒྱལ་བ་སྐུ་ཕྲེང་14་པ་ཆེན་པོས་མཛད་པའོ། ཨོ་དེ་མ་ཎིའི་སྐོར་དེ་ད་ཚར་སོང་། ད་སྒྲོལ་མའི་སྐོར་ལ་འགྲེལ་བཤད་འབིགས་ཙི་ཅིག་ཨ་ནི་འདུག་སེ་ཅིག་ཞུ་ཡ་བྱས། ད་སྒྲོལ་མའི་སྐོར་དེ་གལ་ཆེན་པོ་ཞེ་དྲག་རེད། སྤྱི་བཏང་མི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ་འཕྲིན་ལས་གཞན་དང་མི་འདྲ་བ་ཅིག་ཏན་ཏན་རེད། ལྷག་དོན་དུ་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཅིག་ཡང་ཡང་ད་ལྟ་ང་རང་ཚོའི་འཛམ་བུ་གླིང་ལ་ནད་ཡམས་ད་ལྟ་ཀོ་རོ་ན་ཟེར་ཅིག་ཡོད་རེད་པ། ད་ཀོ་རོ་ན་19་ཟེར་ཅིག་ཨོ་དེ་ནད་ཡམས་ཅིག་ཨོ་དེ་ཅིག་ཕར་མྱུར་དུ་ཞི་ཡ་དང་དེ་འདྲའི་ཐོག་ལ་ཡ་མང་ཚོགས་ནས་ཨ་ནི་སྒྲོལ་མའི་གཟུངས་སྔགས་གང་མང་མང་ཡི་གེ་10་པ་གང་མང་མང་འདུག་ཅིག་འདོན་ན་ཡག་པོ་ཡོད་རེད་ཟེར་བྱས་བྱས། གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ་ཟེར་ནས་ཁོ་རང་ཕན་ཡོན་ནང་ལ་འདུག་བ། གདོན་གྱིས་ཟིན་པ། རིམས་ཀྱིས་ཟིན་པ། རིམས་ཟེར་ན་ནད་ཡམས་དེ་རེད་བ། གདོན་དང་རིམས་དང་དུག་གིས་གཟིར་བའི་སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ་ཟེར་ནས་ཨོ་ཕན་ཡོན་དེ་འདྲ་གསུང་གི་འདུག་བ། ཨོ་དེ་འདྲ་ཅིག་རྗེ་བཙུན་སྒྲོལ་མའི་གཟུངས་སྔགས་བསགས་ན་ཨ་ནི་ཞེ་དྲག་ཡག་པོ་ཡོད་རེད། དེ་གསོག་ཨ་ཟེར་ནས་བཀའ་གནང་བ་ནང་བཞིན་བྱས་ཏེ་ད་སྒྲོལ་མའི་སྐོར་དེ་ཨ་ནི་ཅིག་འགྲེལ་བཤད་ཏོག་ཙམ་ཅིག་རྒྱབ་པའི་དབང་དུ་བཏང་ན། ད་པོ་ཏ་ལ་ཡི་གནས་མཆོག་ནས་བྱས་རྗེས་ཨ་ནི་སྤྱན་དྲངས་པ། ད་པོ་ཏ་ལའི་གནས་མཆོག་ནས་ཟེར་ནས་ཞེས་སོགས་ཡིན་ད། ཨོ་ད་དེ་ནས་རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། ཞེས་སོགས་ཀྱིས་ཨ་ནི་རྗེ་བཙུན་སྒྲོལ་མ་དེ་ལ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པ། དེ་ད་གིན་དང་འདྲ་པོ་རེད། ད་སྤྱན་དྲངས་པ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པ། ཨོ་དེ་འདྲ་ཅིག་རེད། སྔར་རྒྱ་གར་འཕགས་པའི་ཡུལ་ལ་ཡ་ཨ་ནི་ཅིག་འཇིགས་པ་ཆེན་པོ་བརྒྱད་དང་16་ལས་ཨ་ནི་ཅིག་སྒྲོལ་བར་མཛད་པའི་གི་ཀུན་རྫོབ་ཐུན་མོང་གི་ལོ་རྒྱུས་ད། ད་ལྟ་རྗེ་བཙུན་སྒྲོལ་མའི་བསྟོད་པ་དང་དེ་འདྲའི་ནང་ལ་ཡོད་རེད། ལྕགས་སྒྲོག་གི་འཇིགས་པ་ལས་བསྐྱབས་པ་ཟེར་ཡ་འདྲ་བོ། གཅན་གཟན་གྱི་འཇིགས་པ་ལས་བསྐྱབས་པ་ཟེར་ཡ་འདྲ་བོ། རྐུན་པོའི་འཇིགས་པ་ལས་བསྐྱབས་པ་ཟེར་ཡ་འདྲ་བོ། མེ་ཡི་འཇིགས་པ་ལས་བསྐྱབས་པ་ཟེར་ཡ་འདྲ་བོ། དེ་འདྲའི་གི་ལོ་རྒྱུས་བིག་ཙི་བིག་ཙི་བིག་ཙི་ལོ་རྒྱུས་ཡོད་བསྡད་པ་ཅིག་རེད། ད་སྔར་རྒྱ་གར་འཕགས་པའི་ཡུལ་ལ་ཡང་ལོ་རྒྱུས་དེ་ཅིག་ཡོད་བསྡད་པ་དེ་ཙམ་ཅིག་མ་ཡིན་པ། དུས་ཕྱིས་ལ་ཡང་བོད་གངས་ཅན་ལྗོངས་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོས་རྗེ་བཙུན་སྒྲོལ་མ་ལ་ཡང་ཐུགས་དམ་མཛད། རྗེ་བཙུན་སྒྲོལ་མ་ལ་ཡང་གསོལ་བ་བཏབ། རྗེ་བཙུན་སྒྲོལ་མ་ལ་ཡང་གསོལ་འདེབས་དང་ཐུགས་དམ་གནང་བའི་ཉམས་བཞེས་གནང་བ་ལ་བརྟེན་ནས་ཅིག་ད་ཅིག་ནད་ཡམས་དང་དེ་ཨེ་ནི་འཇིགས་པ་གང་དང་གང་ལས་བསྐྱབས་པའི་ལོ་རྒྱུས་བཙལ་ག་ཕྱིན་པ་ཡིན་ན་ལོ་རྒྱུས་མང་པོ་ཞེ་དྲག་ཡོད་རེད། ཨོ་ད་རེ་རེ་རེ་ཞུ་ཚོད་ཟེར་གལ་མི་འདུག་ཨོ་འདུག་སེ་བྱས་ནས་ཅིག་སྔས་མ་བྱུང་བསྡད་པ་ཅིག་ལ་དེང་སང་མེད་བསྡད་པ་འདྲ་པོ་དེ་འདྲའི་རྩ་ནས་མིན་པ་རེད། ཨོ་ད་ཅིག་ཐོག་མཐའ་བར་གསུམ་དུ་ལ་ཡ་ལོ་རྒྱུས་ཇི་ལྟ་ཇི་སྙེད་ཅིག་ཡོད་བསྡད་པ། ཨ་ནི་ཅིག་ཇོ་བོ་རྗེ་དི་པཾ་ཀ་ར་ཤྲཱི་ཛྙཱ་ན་གིས་མཚོན་པའི་རྒྱ་གར་གྱི་པཎ་གྲུབ་མང་པོས་ཨ་ནི་རྗེ་བཙུན་སྒྲོལ་མ་ཐུགས་དམ་གྱི་གཙོ་བོ་བྱས་བྱས་གནང་གི་ཡོད་བསྡད་པ། འོ་ད་ཅིག་འདྲ་ཅིག་འདྲ་བ་ཡིན་ན་ཕལ་ཆེར་ད་ཅིག་འགྲོ་བ་སེམས་ཅན་ཐམས་ཅད་ཀྱི་མ་ལྟ་བུ་རེད་ཟེར་ན་ཡང་ཆོག་བསྡད་ཡ་ཅིག་འོ་དེ་འདྲས་ཅིག་སྐུ་ཡི་སྐྱོན་སྤངས་མཚན་བཟང་དཔེ་བྱད་སྤྲས། གསུང་གི་སྐྱོན་སྤངས་ཀ་ལ་པིང་ཀའི་དབྱངས། ཐུགས་ཀྱི་སྐྱོན་སྤངས་ཤེས་བྱ་མཐའ་དག་གཟིགས། བཀྲ་ཤིས་དཔལ་འབར་མ་ཡི་བཀྲ་ཤིས་ཤོག་ཟེར་ནས་ཡོངས་གྱུར་ཨུཏྤལ་བཀྲ་ཤིས་ཤོག་འོ་དེ་འདྲས་འདུག་བ། ཡུམ་གྱུར་ཨུཏྤལ་བསྣམས་པའི་བཀྲ་ཤིས་ཤོག་འོ་དེ་འདྲས་དེ་དུས་གསུམ་རྒྱལ་བ་ཐམས་ཅད་བསྐྱེད་པའི་ཡུམ་ཡང་ཨ་ནི་མཚོན་གྱི་རེད། འོ་དེ་འདྲས་ཟེར་ནས་ཨ་ནི། སྐུ་ཡི་སྐྱོན་སྤངས་གསུང་གི་སྐྱོན་སྤངས་ཟེར་ཡ་དེ་སྐུ་གསུང་ཐུགས་ཀྱི་ཡོན་ཏན་བཤད་པ་རེད་བ། སྐུ་ལ་ཡ་མཚན་བཟང་པོ་32། ཨ་ནི་གསུང་དབྱངས་ཡན་ལག་60། ཐུགས་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པའི་ཡོན་ཏན་མ་ལུས་པ་དང་ལྡན་བསྡད་པ། འོ་དེ་འདྲས་ཀྱི་ཅིག་ཚོགས་གཉིས་ཡོངས་སུ་རྫོགས་པའི་སྐུ་ཅན། འོ་ད་དེ་འདྲ་བ་དེ་ཨ་ནི་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་གཟུང་རྣམ་ལྷར་ཤར་བསྡད་པ་དེ་འདྲས་ཅིག་ཡིན་པའི་ཆ་ནས་ཨ་ནི་ཡུམ་གྱུར་ཟེར་ནས་དེ་འདྲས་ཀྱི་ཐ་སྙད་བཏགས་པ་ཅིག་འོ་ད་ཡོང་གི་འདུག་བ། སྔས་མ་དེ་བ་ཅིག་ལ་ཡ་ད་བོད་ཀྱི་སྒྲུང་རེད། ཅིག་ཡུལ་ལྷ་གཞི་བདག་དེ་འདྲས་ཅིག་ལྷ་ཕེབས་མཁན་ཅིག་ཡོད་མེད་འགྲོ་ས་ཆ་ཅིག་ལ། འོ། གླུད་ཕྱེད་ཀ་བཀལ་ན་ཕྱེད་ཀ་ཡིན། གླུད་སྒང་ཚང་བཀལ་ན་སྒང་ཚང་ཡིན། འོ་དེ་གི་ལྷ་ཕེབས་པའི་སྐབས་ལ་དེ་འདྲས་ལབ་པ་རེད་ཟེར་རེད། བརྒྱ་ཆ་100་ཡིད་ཆེས་ཅིག་ཡོད་པ་ཡིན་ན་བརྒྱ་ཆ་100་པས་སྐྱབས་ཡ་ཅིག་ཡོང་གི་རེད། རོགས་པ་བྱེད་ཐུབ་ཡ་ཅིག་བརྒྱ་ཆ་50་པའི་ཡིད་ཆེས་ཅིག་མ་གཏོགས་མེད་ན་བརྒྱ་ཆ་50་པའི་རོགས་པ་ཅིག་མ་གཏོགས་ཡོང་གི་མ་རེད་ཟེར་ནས་ཡུལ་ལྷ་གཞི་བདག་དེ་ལྷ་ཕེབས་མཁན་དེ་གིས་དེ་འདྲས་ལབ་པ་རེད། དེ་ནང་བཞིན་རེད། ད་ཅིག་སྤངས་རྟོགས་ཡོན་ཏན་ཡོངས་སུ་རྫོགས་པའི་ཐུགས་རྗེའི་ལྕགས་ཀྱུའི་ཐོག་ལ་བསླུ་བ་ཁྱོན་ནས་མེད་བསྡད་པ་ཡོངས་སུ་རྫོགས་པའི་ཚོགས་གཉིས་ཡོངས་སུ་རྫོགས་པ་ཅིག་རྗེ་བཙུན་སྒྲོལ་མའི་ཐོག་ནས་འདུག་སེ་ཡིན་པ་ཡིན་ན་ཡང་། ང་རང་ཚོའི་གསོལ་བ་འདེབས་པ་པོ་ཅིག་ང་རང་ཚོའི་ཉམས་ལེན་བྱེད་པ་པོ་ངོས་ནས་ཨ་ནི་ཅིག་དད་པས་མ་འདང་བ་འདྲ་བོ། འོ་དད་པའི་ཨ་ལོང་གིས་མ་འདང་བ་འདྲ་བོ། དེ་འདྲའི་གི་སྐྱོན་མང་པོ་ལྷག་གི་ཡོང་གི་ཡོད་རེད་པ་ད། འོ་རྗེ་བཙུན་སྒྲོལ་མས་འཇིགས་པ་བརྒྱད་བསྐྱབས་པའི་ལོ་རྒྱུས་ནང་ལ་ཡི་འདུག་ཨང་། ཁྱོད་སྐྱིད་པའི་དུས་ན་ང་གཏན་དུ་མི་དྲན་པ་ལ། ཨ་ནི་ཅིག་སྡུག་བསྔལ་བའི་དུས་སུ་ང་ཡང་ཡང་བོས་པ་གང་ཡིན་ནམ་ཟེར་ནས་འོ་དེ་འདྲའི་གི་མར་བཀའ་གནང་བ་དེ་འདྲའི་ཡང་འདུག་ཨ། འོ་དེ་བདེན་པ་རེད། ཅིག་སོ་སོ་སོ་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་སྐྱིད་རྒྱག་པའི་དུས་སུ། ཅིག་སྐྱབས་གནས་དཀོན་མཆོག་ཟེར་ཡ་འདྲ་བོ་དེ་ཚོ་ཅིག་ཞེ་ཧ་རང་དྲན་པོ་རང་མེད་བསྡད་པ་ཅིག་ཛ་དྲག་ཅིག་བྱུང་པའི་སྐབས་ལ་ཡ་དྲན་བསྡད་ཡ་ཅིག་ཁོ་དེ་གི་དད་པ་དེ་སྤུས་ཚད་ཞེ་དྲག་རང་མེད་བསྡད་པ་ཅིག་དང་ཡིད་ཆེས་དེ་སྤུས་ཚད་ཞེ་པོ་རང་མེད་བསྡད་པ་ཅིག་གི་འོ་ད་སྤུ་གུ་ཕ་མ་དྲན་པ་ལྟ་བུ་ཅིག་གི་འོ་སྐྱིད་པའི་སྐབས་ལ་ཡང་ཕ་མ་དྲན། སྡུག་པའི་སྐབས་ལ་ཡང་ཕ་མ་དྲན། ལྷག་དོན་ཨ་མ་དྲན། འོ་ད་སྤུ་གུ་བྱིས་པ་ཆུང་ཆུང་དེ་གི་འོ་དེ་འདྲའི་ཅིག་གི་འོ་ཅིག་ད་ཅིག་བློ་རྩེ་གཅིག་གཏོད་ཅིག་གི་དད་པ་དང་ཡིད་ཆེས་དགོས་ཟེར་ཡ་དེ་ཡང་གལ་ཆེན་པོ་ཡིན་ས་རེད། རྗེ་བཙུན་སྒྲོལ་མའི་ལོ་རྒྱུས་གཅིག་དེ་མ་རེད། མ་རེད་དེ་དེ་ལ་འབྲེལ་ཅིག་ཡོད་པའི་བཟོ་འདྲ་ཅིག་འདུག་བཀའ་གདམས་གོང་མའི་གསུང་སྒྲོས་ནང་ལ། བླ་མའི་བྱིན་རླབས་ཆེ་དང་ཆུང་བ་དངོས་ལ་མ་ཡིན་རང་ལ་རག་ལས། ཡིད་མ་ཆེས་ན་འཇམ་དབྱངས་སྤྱན་རས་གཟིགས་དངོས་བྱོན་ཡང་དེ་ཡི་དོན་དུ་ཅི་ཡང་མི་འགྱུར། འོ། བླ་མའི་བྱིན་རླབས་ཆེ་དང་ཆུང་ཟེར་མཁན་དེ། བླ་མ་ཕ་ནང་དེ་ལ་ཡང་ལྟོས་གི་མ་རེད། སོ་སོའི་དད་པ་བྱེད་མཁན་སློབ་མ་རང་ཉིད་ལ་ལྟོས་གི་རེད། གལ་ཏེ་ཡིད་ཆེས་ཡ་ཅིག་མེད་པ་ཡིན་ན། ཡིད་ཆེས་ཅིག་མེད་པ་ཡིན་ན། ཐ་མལ་ཐ་རྐྱང་ཅིག་གི་འདུ་ཤེས་ཅིག་མ་གཏོགས་མེད་པ་ཡིན་ན། འཇམ་པའི་དབྱངས་དང་སྤྱན་རས་གཟིགས་དངོས་སུ་བྱོན་པ་ཡིན་ན་ཡང་འཇམ་པའི་དབྱངས་ཀྱི་བྱིན་རླབས་དང་སྤྱན་རས་གཟིགས་ཀྱི་བྱིན་རླབས་འཇུག་ཐུབ་ཡ་ཅིག་ཡོང་གི་མ་རེད། བྱས་བྱས་འོ་འདུག་སེ་ཡིད་མ་ཆེས་ན་འཇམ་དབྱངས་སྤྱན་རས་གཟིགས་དངོས་བྱོན་ཡང་དེ་ཡི་དོན་དུ་ཅི་ཡང་མི་འགྱུར། འོ་འདུག་སེ་བྱས་ནས་དེ་བཀའ་གདམས་དགེ་བཤེས་པོ་ཏོ་བ་གིས་བེ་བུམ་ནང་ནས་གསུངས་བཞག་པ་ཅིག་རེད། ད་འདི་ག་རེ་རེད་ཟེར་ལབ་པ་ཡིན་ན། འོ། རྗེ་བཙུན་སྒྲོལ་མ་ལྟ་བུ་དེ་ད་བུད་མེད་ཅིག་སྤྱི་བྱིངས་གཅིག་གི་འདུ་ཤེས་ཅིག་མ་གཏོགས་མེད་པ་ཡིན་ན། ཨ་ནི་བུད་མེད་སྤྱི་བྱིངས་གཅིག་གི་བྱིན་རླབས་ཅིག་མ་གཏོགས་འཇུག་ཡ་ཟེར་མེད་བསྡད་པ་རེད་ཅིག་ད་དེ་ནས་ཅིག་འོ་ད་ཅིག་འགྲོ་བ་མིའི་སྤྱི་ཚོགས་ལས་ཡར་བརྒལ་ནས་ལྷའི་སྤྱི་ཚོགས་ནང་གི་ལྷ་ཁྱད་དུ་འཕགས་པ་ཅིག་རེད་བསམ་པ་ཅིག་གི་འོ་དེ་འདྲའི་ཅིག་གི་འདུ་ཤེས་རབ་ཅིག་གི་ཐོག་ནས་དད་པ་བྱས་པ་ཡིན་ན། དེའི་ཚོད་ཅིག་གི་བྱིན་རླབས་ཅིག་མ་གཏོགས་ཐར་པ་དང་ཐམས་ཅད་མཁྱེན་པའི་བྱིན་རླབས་དེ་སྒྲུབ་པ་པོ་ཁོ་རང་གི་ཡིད་ཆེས་དེའི་ཚད་དེ་མ་གཏོགས་མེད་པ་ཡིན་ཙང་འཇུག་ཐུབ་ཡ་མེད་བསྡད་པ་ཅིག་ད་དེ་ལས་ལྷག་པའི་རྗེ་བཙུན་སྒྲོལ་མ་ཞུ་ཡ་དེ་ཅིག་དངོས་གནས་དྲང་གནས་སྲིད་ཞི་གཉིས་ཀའི་མཐའ་ལས་འདས་བསྡད་པ། འོ་དེ་འདྲའི་ཅིག་གི་འོ་ཅིག་ཐབས་ཤེས་ཟུང་འཇུག་གི་བདག་ཉིད། འོ་སྐུ་བཞིའི་བདག་ཉིད། འོ་དེ་འདྲའི་ཅིག་གི་ཁྱད་ཆོས་ཅིག་ངོས་ཟིན་པའི་ཐོག་ནས་ཨ་ནི་གསོལ་བ་ཅིག་བཏབ་པ་ཡིན་ན། དེའི་ཚོད་ཀྱི་གནས་སྐབས་ཀྱི་ཅིག་འཇིགས་པ་བརྒྱད། རྐུན་པོའི་འཇིགས་པ་དང་མེ་ཡི་འཇིགས་པ་དང་ཆུ་ཡི་འཇིགས་པ་ལ་སོགས་པའི་འཇིགས་པ་བརྒྱད་ཙམ་མ་ཡིན་པ། མཐར་ཐུག་ཉོན་མོངས་པ་འཇིགས་པ་དེ་དག་ཐམས་ཅད་ལས་ཨ་ནི་སྐྱོབ་ཐུབ་ཡ་གཅིག་གི་ཨོ་ཡོང་བསྡད་ཡ་གཅིག་གི་ཨོ་དེ་ག་རེ་རེད་ཟེར་ན། ག་ཚད་ཅིག་གི་སོ་སོའི་ངོས་འཛིན་མཐོ་ལོས་རིམ་པ་མཐོ་ལོས་ཅིག་གི་ཐོག་ནས་བྱིན་རླབས་དེ་ཡང་དེའི་རྒྱུ་རྐྱེན་ཅིག་ཨ་ནི་རིམ་པ་ཅིག་ཡོང་བསྡད་ཡ་དེ་ད་བཀའ་གདམས་གོང་མའི་གསུང་སྒྲོས་དེ་གི་ད་བསྟན་ཡ་ཅིག་རེད། ཨོ་ཡིད་མ་ཆེས་ན་འཇམ་དབྱངས་སྤྱན་རས་གཟིགས་དངོས་མཆོད་ཡང་དེ་ཡི་དོན་དུ་ཅི་ཡང་མི་འགྱུར་ཟེར་དེ་རེད། དེ་འདྲ་ཅིག་ཡིན་དུས་རྗེ་བཙུན་འཇམ་སྒྲོལ་མ་ཞུ་ཡ་དེ་ད་ཁྱད་ཆོས་ཅིག་ཤེས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་པ་རེད། ད་རྗེ་བཙུན་སྒྲོལ་མ་ཟེར་ཡ་གི་ཁྱད་ཆོས་ཅིག་དེ་གལ་ཆེན་པོ་ཆགས་ཡིན་དུས་ཤེས་ཡ་གལ་ཆེན་པོ་ཆགས་ཡིན་དུས་ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་གི་ཡི་གེ་10་པོ་དེ་གིས་ད་རྗེ་བཙུན་སྒྲོལ་མའི་ཁྱད་ཆོས་ཡང་དེ་གིས་སྟོན་པ་རེད། རྗེ་བཙུན་སྒྲོལ་མའི་གི་ཅིག་འགྲོ་ལུགས་ཀྱི་རིམ་པ་ཡང་དེ་ནས་སྟོན་པ་རེད། འོ་རྗེ་བཙུན་སྒྲོལ་མའི་ཅིག་ང་རང་ཚོ་ལ་ཡ་རང་རྒྱུད་ལ་ཡ་རྟོགས་པ་མར་རྒྱུད་ལ་སྐྱེ་ཐབས་བྱེད་ཡ་གི་ལམ་གྱི་རྣམ་གཞག་དེ་ཡང་དེའི་ནང་ལ་བསྟན་པ་ཅིག་ཡིན་པ་རེད། ད་ལྟ་འདི་ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་དེ་གི་ད་བརྗོད་བྱ་ག་འདྲ་ཅིག་བསྟན་གྱི་ཡོད་རེད་བྱས་པ་ཡིན་ན། རྒྱ་གར་གྱི་སློབ་དཔོན་ཨ་ནི་ངག་གི་དབང་ཕྱུག་གྲགས་པ་ཟེར་ཡ་ཅིག་བྱུང་བ་རེད། དེ་བོད་པའི་བླ་མ་མ་རེད། རྒྱ་གར་གྱི་ནཱ་ལེནྡྲ་གི་མཁས་པ་ཅིག་རེད། ཨོ་རྒྱ་གར་གྱི་སློབ་དཔོན་ངག་དབང་གྲགས་པ་ཟེར་བ་རེད། ངག་གི་དབང་ཕྱུག་གྲགས་པ། ཨོ་ཁོང་གིས་ཨ་ནི་རྗེ་བཙུན་སྒྲོལ་མ་ལ་ཡ་ཨ་ནི་བསྟོད་པའི་བསྟོད་པ་དེ་ནང་ལ་ག་འདྲ་ཡོད་རེད་ཟེར་ན། འཁོར་བ་ལས་སྒྲོལ་ཏཱ་རེ་མ། ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ། ཏུ་རེས་ན་བ་རྣམས་ལས་སྒྲོལ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། འོ་འདུག་སེ་གསུངས་པ་ཡིན་པ་རེད། ད་དེ་གི་ད་བརྗོད་བྱ་དཔེ་མི་སྲིད་པའི་དོན་དག་སྡོམ་ཆེན་པོ་ཅིག་གསུང་གི་འདུག་བ། ཁོ་ག་ལས་གྲོལ་བ་རེད། ད་ཨོཾ་ཏཱ་རེ་ཟེར་ན་སྒྲོལ་བ། ཏུཏྟཱ་རེ་ཟེར་ན་སྒྲོལ་བ། ཨ་ནི་ཏུ་རེ་སྭཱ་ཧཱ་ཟེར་དུས་སྒྲོལ་བ་སྒྲོལ་བ་སྒྲོལ་བ། ད་ག་ནས་སྒྲོལ་དགོས་ཡོད་རེད་ཟེར་ན། འཁོར་བ་ལས་སྒྲོལ། ད་འཁོར་བ་ཟེར་ཨ་ལས་དང་པོ་ག་ནས་སྒྲོལ་ཟེར་ཡ་གི་གཞི་འཁོར་བ་དེ་ངོས་བཟུང་ཡིན་དུས་སྡུག་བསྔལ་བདེན་པ་དེ་ཏག་ཏག་བསྟན་གྱི་ཡོད་པ་བྱས། འཁོར་བ་ལས་སྒྲོལ་ཞེས་པའི་འཁོར་བ་དེ་གིས་སྡུག་བསྔལ་བདེན་པ་དེ་བསྟན་གྱི་ཡོད་པ་བྱས། ད་དེ་ལས་སྒྲོལ་གྱི་ཡོད་རེད་ཟེར་ཡ་དེ་གིས་སྒྲོལ་ཟེར་ཡ་དེ་གིས་ཏཱ་རེ་མ་ཨོཾ་ཏཱ་རེ་ཟེར་ཡ་དེ་གིས་འཁོར་བ་ལས་སྒྲོལ་དེ་གིས་སྡུག་བསྔལ་བདེན་པ། ད་དེ་ནས་ཏུཏྟཱ་རེ་ཟེར་ན་ཏུ་རེས་ན་བ་རྣམས་ལས་སྒྲོལ། ད་ཏུ་རེས་ན་བ་ཟེར་ན་ན་བ་ཟེར་ཡ་དེ་དངོས་སུ་སྨོས་ནས་ཨ་ནི་སྐྱེ་བ་རྒ་བ་འཆི་བ་དེ་ཚོ་གང་ག་འབྲས་དུས་ཀྱི་ཆུ་བོ་བཞི། རྒྱུ་དུས་ཀྱི་ཆུ་བོ་བཞི། འདོད་ཆགས་སྲེད་དང་ང་རྒྱལ་རྨོངས་ཟེར་ཡ་གི་རྒྱུ་དུས་ཀྱི་ཆུ་བོ་བཞི། འདོད་པའི་ཆུ་བོ་སྲེད་པའི་ཆུ་བོ་ལྟ་བའི་ཆུ་བོ་ཨ་ནི་ང་རྒྱལ་གྱི་ཆུ་བོ། རྒྱུ་དུས་ཀྱི་ཆུ་བོ་བཞི། རྒྱུ་ཉོན་མོངས་དེ་ལས་ཨ་ནི་འབྲས་དུས་ཀྱི་སྐྱེ་རྒ་ན་འཆི་དེ་ཡོང་གི་ཡོད་པ། དེ་འདྲ་ཡིན་ཙང་ཏུ་རེས་ན་བ་རྣམས་ལས་སྒྲོལ་ཟེར་དུས་ད་གཙོ་བོ་རྒྱུ་དུས་ཀྱི་ཆུ་བོ་བཞི་དེ་གཙོ་བོ་བསྟན་བྱས། དེ་གི་རྒྱུ་ཀུན་འབྱུང་བདེན་པ་དེ་བསྟན། ད་དེ་གི་འགྲོ་ལུགས་འགྲོ་སྟངས་དེ་ག་འདྲས་སེ་འགྲོ་གི་རེད་ཟེར་ན། འཁོར་བ་ལས་སྒྲོལ་ཏཱ་རེ་མ་ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ་སོགས་ཏུཏྟཱ་ར་ཡིས་འཇིགས་བརྒྱད་སྒྲོལ་འཇིགས་པ་བརྒྱད་དེ་ཉོན་མོངས་པ་བརྒྱད་དེ་བྱས། ཨ་ནི་དེ་གི་ཨ་ནི་ཀུན་འབྱུང་འཇིགས་པ་བརྒྱད་པོ་དེ་ཀུན་འབྱུང་བདེན་པ་དེ་ངོས་བཟུང་། དེ་ལས་སྒྲོལ་ཟེར་ཡ་དེ་ད་སྐྱེ་རྒ་ན་འཆི་རྒྱུ་དུས་ཀྱི་ཆུ་བོ་བཞི། འབྲས་དུས་ཀྱི་ཆུ་བོ་བཞི་ལས་ཨ་ནི་སྒྲོལ་བ་དེ་འགོག་པ་ཡིན་པ་རེད། འགོག་པ་དེ་སྒྲོལ་བྱེད་དེ་གང་གིས་སྒྲོལ་གྱི་རེད་ཟེར་ན་ལམ་གྱི་བདེན་པའི་སྟོབས་ཀྱིས་ད་སྒྲོལ་གྱི་ཡོད་ཡིན་པ་རེད། དེ་ཡིན་དུས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་མཁན་དེ་གིས་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཉིས་དེ་བསྟན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་བསྟན། ད་རྣམ་བྱང་ཕྱོགས་ཀྱི་འགོག་པའི་བདེན་པ་དེ་དངོས་སུ་བསྟན་ནས་ལམ་གྱི་བདེན་པ་དེ་ཤུགས་ལ་བསྟན། ད་སྒྲོལ་མཁན་ཅིག་དགོས་ཀྱི་ཡོད་ཙང་ཨ་ནི་ལམ་གྱི་བདེན་པ་དེ་ཤུགས་ལ་བསྟན། འོ་འདུག་སེ་བྱས་ནས་བདེན་བཞིའི་རྣམ་གཞག་དེ་ད་གསལ་བར་བསྟན་པ་ཅིག་ཡིན་པ་རེད། ད་གིན་ཨོཾ་མ་ཎི་པདྨེ་ཧཱུྃ་ལབ་པའི་སྐབས་ལ་བདེན་པ་བཞི་ལ་ཅིག་སྦྱར་ནས་ཅིག་བཤད་དེ་ཞིག་འདུག་ད་ལྟ་ཡང་ཡི་གེ་10་པ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་སྐབས་ལ་བདེན་པ་བཞི་ལ་ཡང་སྦྱར་ནས་དེ་བདེན་པ་བཞི་དེ་དེ་འདྲའི་གལ་ཆེ་ཆུང་ག་འདྲས་ཡིན་ན་གལ་ཆེན་པོ་ག་རེ་བྱས་ནས་ད་དེ་འདྲའི་གི་ཡང་ཅིག་རྣམ་རྟོག་སྐྱེ་སྲིད་ཀྱི་རེད་པ། ད་ཁོ་བདེན་པ་བཞི་ཟེར་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ། སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གིས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་འདོད། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། འོ་ད་ཁྱེད་རང་ཚོ་གི་སྡིག་སྒྲིབ་ཨ་ནི་ཆུས་བཀྲུ་ཐུབ་ཡ་ཡོད་མ་རེད། འོ་ཁྱེད་རང་ཚོ་གི་སྡིག་སྒྲིབ་དེ་ངའི་ལག་པས་ཐུག་ནས་ཁྱེད་རང་ཚོ་གི་སྡིག་སྒྲིབ་ཚུར་ལེན་ཐུབ་ཡ་ཡོད་མ་རེད། འོ་ད་ངའི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་པའི་ཡོན་ཏན་དེ་ཡང་རྔན་པའི་བཟོ་འདྲ་བྱས་བྱས་ཁྱེད་རང་ཚོ་ལ་མར་སྤྲད་ཡོང་ཡ་ཅིག་དེ་འདྲའི་ཡང་ཡོད་མ་རེད། ད་འོ་ན་ག་རེ་རེད་ཟེར་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཡག་གི་ལམ་ཁ་དེ་བདེན་བཞིའི་སྒྲོམ་ལ་བརྟེན་ནས་ཡར་ཉམས་ལེན་ཅིག་གི་ཐོག་ནས་འགྲོ་བ་རེད། འོ་དེ་ཇི་ལྟར་གནང་བ་ནང་བཞིན་ཅིག་ངས་ཁྱེད་རང་ཚོ་ལ་ཡང་ཆོས་ཉིད་བདེན་པ་བསྟན་པའི་ཨ་ནི་ཆོས་རྣམས་ཀྱི་གནས་ལུགས་ཡིན་ཚུལ་སྣང་ཚུལ་དེ་ལ་མགོ་འཁོར་ནས་ད་ལྟ་བར་དུ་འཁོར་བ་ལ་འཁོར་བསྡད་པ་དེ་སྣང་ཚུལ་དེ་ལྟར་དུ་མེད་པར་གནས་ཚུལ་ཇི་ལྟ་བ་བཞིན་དུ་བསྟན་པའི་སྒོ་ནས་ཨ་ནི་ཁྱེད་རང་ཚོ་ཐར་པའི་ལམ་ལ་དེ་ཁྲིད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་ཉམས་ལེན་བྱེད་དགོས་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། ད་ཐར་པ་ཐོབ་དང་མ་ཐོབ་ཟེར་མཁན་དེ་སོ་སོས་དཀའ་ལས་རྒྱག་ཡ་རེད། ཐར་པ་ཐོབ་ཡག་གི་ལམ་ཁ་བསྟན་ཡག་དེ་ངའི་ལས་འགན་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། དེ་འདྲ་ཅིག་ཡིན་དུས་དངོས་གནས་དྲང་གནས་མདོ་གི་ཉམས་ལེན་ཅིག་བྱེད་ཀྱི་ཡིན་ན་ཡང་བདེན་པ་བཞི་གི་སྤང་བླང་འཇུག་ལྡོག་གི་ད་ཀུན་ནས་ཉོན་མོངས་ཕྱོགས་དང་རྣམ་བྱང་ཕྱོགས་ཀྱི་ཨ་ནི་འཇུག་ལྡོག་གི་རིམ་པ་དེ་གི་དེ་ཤེས་པའི་ཐོག་ནས་ཉམས་ལེན་འབྲི་ཡ། འོ་སྔགས་ཀྱི་ཉམས་ལེན་ཅིག་ཡིན་པ་ཡིན་ན་ཡང་བསྐྱེད་རིམ་དང་རྫོགས་རིམ་དང་མཚན་བཅས་དང་མཚན་མེད་དང་ཟེར་ཡག་གི་དེ་འདྲས་ཀྱི་གཏིང་ཟབ་པོ་མང་པོ་ཡོད་རེད་དེ། འགག་རྩ་ལྟེ་བ་བབས་ས་དེ་བདེན་པ་བཞི་གི་རྣམ་གཞག་གི་སྒང་ལ་མར་བབས་པའི་ཐོག་ནས་འོ་ད་སྤང་བྱ་སྡུག་ཀུན་གཉིས་དེ་གྲོལ་ཡག་གི་ཐབས་ལ་ཨ་ནི་བླང་བྱ་རྣམ་བྱང་ཕྱོགས་ཀྱི་མཚན་བཅས་ཀྱི་མཚན་མེད་ཀྱི་རྣལ་འབྱོར། འོ་བསྐྱེད་རིམ་དང་རྫོགས་རིམ་གྱི་རྣལ་འབྱོར་དེ་འདྲའི་ཅིག་གི་ཉམས་ལེན་གྱི་ཐོག་ནས་ཨ་ནི་འབྲས་བུ་སྐུའི་གོ་འཕང་དེ་འདྲའི་ཅིག་སྐུ་བཞིའི་གོ་འཕང་མངོན་དུ་བྱས་དེ་འདྲའི་ཅིག་ད་ཐོབ་དགོས་ཀྱི་འདུག་ཨ་བསམ་པ་ཅིག་གིས་འོ་བདེན་བཞིའི་སྒྲོམ་ཟེར་མཁན་དེ་ཞེ་པོ་ཅིག་གི་གལ་ཆེན་པོ་དེ་འདྲའི་ཅིག་ཡིན་དུས་ང་རང་ཚོ་གི་མདོ་ཉམས་ལེན་བྱེད་ཀྱི་ཡོད་ན་རེད། སྔགས་ཉམས་ལེན་བྱེད་ཀྱི་ཡོད་ན་རེད། གང་དང་གང་ཡིན་ན་ཡང་བདེན་བཞིའི་སྒྲོམ་གྱི་ནང་ལ་ཡ་ཚུར་ཧྲིལ་གྱིས་སྒྲིལ་ཐུབ་ཡ་ཅིག་གི་འོ་དེ་འདྲའི་ཅིག་བྱུང་པ་ཡིན་ན་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར་ནས་སངས་རྒྱས་ཀྱི་བསྟན་པའི་གི་གནད་དེ་དཔེ་གཏིང་ཟབ་པོ་ཅིག་ཤེས་བྱུང་ན། འོ་ནི་དེ་སྟོན་པའི་གི་སྟོན་པ། དེ་སྟོན་པའི་གི་བླ་མ། དེ་སྟོན་པའི་གི་ཨེ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་སྡེ་སྣོད་གསུམ། འོ་ད་དེ་ག་དེ་ལ་ཡ་ཨེ་ནི་གཞི་ནས་ཐུན་མོང་མ་ཡིན་པའི་ཡིད་ཆེས་རྙེད་ཡོང་བ་ཅིག་འོ་ཡོང་གི་རེད། འོ་དེ་གནད་འགག་དེ་འདྲ་ཡིན་པ་རེད། སྤྱི་བཅིངས་འདི་ད་དེ་འདྲ་ཅིག་རེད། ད་ཞུ་གི་ལྡོག་པ་ཡིན། ཨ་ནི་ད་ལྟ་སྤེན་པ་ཁྱེད་རང་གིས་མཚོན་པའི་སྤེན་པ་ཁྱེད་རང་གིས་མཚོན་པའི་ཨ་ནི་ཅིག་སྐད་སྒྱུར་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་དེ་རིང་གི་འདི་གོ་སྒྲིག་བྱེད་མཁན་གྱི་ད་ལྟ་ཉིན་གང་གི་འབྲེལ་ཡོད་ཀྱི་ཚོགས་པ་ཅིག་འདུག་བ། དེ་གི་ཨ་ནི་ཅིག་ཡི་གེ་10་པ་འབུམ་ཐེར་འབུམ་ཐེར་བསགས་ཡག་གིས་མཚོན་པའི་ཨ་ནི་ཅིག་ད་སངས་རྒྱས་ཀྱི་གཟུངས་སྔགས་མང་པོ་བསགས་ཡག་གིས་མཚོན་པའི་ཅིག་འཇིག་རྟེན་ཁམས་ལ་བདེ་སྐྱིད་ཡོང་ཡག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཡག་ད་དེ་འདྲའི་དེ་འདྲའི་གི་ཅིག་ཚོགས་བསགས་སྒྲིབ་སྦྱང་ལ་དམིགས་ནས་ཞེ་དྲག་གི་འབད་བརྩོན་ཆེན་པོ་བྱས་དེ་འདྲའི་གི་ཅིག་གནང་བ་དེ་ཚོ་ལ་ཡ་ཁྱེད་རང་ཚོ་ཚང་མ་ལོ་ལ་ཡ་ངས་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། ད་དུང་ཡིན་ན་ཡང་ཨ་ནི་མུ་མཐུད་ནས་ཚོགས་བསགས་སྒྲིབ་སྦྱང་གནང་རོགས་གནང་། ཚོགས་བསགས་སྒྲིབ་སྦྱང་གནང་བའི་སྐབས་ལ་ཡིན་ན་ཡང་ཨ་ནི་ཅིག་ད་ད་ལྟའི་ངས་བཤད་དེ་ད་ད་ག་ཚོད་ཆ་ཤས་ཙམ་ཞིག་རེད། མིག་ཅིག་རེད། འོ་ད་དེ་མ་ཡིན་པ་ཅིག་གི་འོ་ད་གཞུང་དེ་ཚོའི་ནང་ལ་ཡ་ཨ་ནི་ག་འདྲའི་ག་འདྲའི་གི་འགྲེལ་བཤད་ཡོད་པ་ཅིག་སྤྱོད་འཇུག་ཆེན་མོ་ཟེར་ཡ་འདྲ་བོ། ཨ་ནི་ལམ་རིམ་ཆེན་མོ་ཟེར་ཡ་འདྲ་བོ། ད་དེ་འདྲའི་དེ་འདྲའི་གི་ཐོག་ནས་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་སྟངས། སྟོང་ཉིད་རྟོགས་པའི་ཉམས་ལེན་བྱེད་སྟངས། འོ་ད་དེ་ཚོའི་སྐོར་ལ་ཡ་ཨ་ནི་ག་ཚད་ཐུབ་ཐུབ་ཀྱི་ཨ་ནི་སྔགས་བསགས་པ་དང་མཉམ་དུ་ལ་ཡ་ཨ་ནི་འབད་བརྩོན་བྱས། ཨ་ནི་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་དྷཱ་ཡ་མེ་ཟེར་ནས། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟླ་བའི་དཀྱིལ་འཁོར། དོན་དམ་བྱང་ཆུབ་ཀྱི་སེམས་རྡོ་རྗེ་དཀར་པོ་རྩེ་ལྔ་པ། འོ་དེ་འདྲའི་སྒོམ་བྱས་ཐབས་ཤེས་ག་ས་ཐབས་ཤེས་དབྱེར་མེད་ཀྱི་ཨ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་དེ་ཚོ་ཨ་ནི་ཡང་ཡང་བསྐྱེད། འོ་དེ་འདྲའི་གནང་གི་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཡོད་རེད། བྱས་བྱས་ཨ་ནི་ཞུ་ཡ་ཡིན། ཨ་ནི་དེ་རིང་འདི་གོ་སྒྲིག་གནང་བ་དེ་ལ་ཐུགས་རྗེ་ཆེ། ཚང་མ་གསན་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན།